ཨོ་ད་ང་ཚོ་འགྲོ་གི་ཡོད་ད། འགྲོ་གི་ཡོད་ད། མི་མང་པོ་ཡོད། ད་ཚང་མ་ལ་འགྲོ་ཤེས་གི་ཡོད་ད། ཡ་ད་ཡོང་གི་ཡོད། ཡོང་གི་ཡོད། ལས་ཀ་བཞག་ནས་ཡོང་གི་ཡོད། ཨོ་ཡ་ཡ། ད་ང་ཚོ་ཟ་ཁང་ནང་ནས་ཐོན་ཡོང་གི་ཡོད་ར། ཐོན་ཡོང་གི་ཡོད། ད་དེ་ལས་ཀ་ལས་ཉིན་དེ་ཚོ་རེད། ད་དུང་མི་གཉིས་སླེབས་ཡོད་རེད། དེ་ནས་ང་ཚོ་ཐོན་ལེ་ཡིན་གོ། ད་ཐོན་ཤོག་ཨ། ཚང་མ་ཚང་མ་ཐོན་ཤོག་ད་ཚང་མ་ཡོངས་རྫོགས་མར་ཐོན་ཤོག་ད་ཐོན་ཡོང་གི་ཡོད་ཟེར་ང་ཚོ་ནི། ད་ཐོན་ཤོག་ཐོན་ཤོག་ཨ། ང་ཚོ་ལས་ཀ་ཡིན་སླེབས་ཡོད་དོ། ཚང་མ་ང་ཚོ་དེ་མི་བརྒྱད་ཡོད་རེད། ཚང་མ་ལས་ཀ་ཡིན་ནོ་སླེབས་བསྡད་ཡོད། ས་ཁ་སང་ནས་ཡོད་ཡིན། ཁྲོན་འདི་ག་རག་མ་སོང་། ད་དེ་རིང་ཞོགས་ཀས་སླེབས་བསྡད་ཡོད་ད། ཨོ་ད་ང་ཚོ་དེ་ད་ལྟ་མི་གྲོངས་སྐྱོན་དེ་གི་ཆེད་དུ་ད་དེ་ཟ་ཁང་ཉི་མ་བརྒྱད་རིང་ག་ལ་སྒོ་རྒྱག་ཡ་རེད་འདུག་ད་ང་ཚོ་ཕ་ལས་ཀ་བྱེད་ཀྱི་མེད། ད་དེ་འདྲའི་བོད་རིགས་སྤུན་ཟླ་དེ་འདྲའི་དཀའ་ངལ་འཕྲད་བཞག་ལབ་ནས་ད་ད་ལྟ་ང་ཚོ་ཚང་མ་འགྲོ་ཡ་བྱེད་ཀྱི་ཡོད་དེ། སྦྱིན་བདག་དང་ཚང་མ་མཉམ་དུ། ཨོ་ད་ང་ཚོ་ལས་ཀ་བྱེད་ས་99་རེད། ད་དེ་ལ་ང་ཚོ་ཕ་ཤོ་ཁྲི་དེ་ལ་ཟ་ཁང་ཆེན་པོ་ཅིག་ར། དེ་ནང་མི་བསྡད་འདུག་ཁོ་ཚོ་ཚང་མ་དེ་ལས་ཀ་བྱེད་ཀྱི་མེད་ལབ་འདུག་ཨ་ནི་ཟ་ཁང་སྒོ་རྒྱག་འདུག་ཨ་ནི་ང་ཚོ་ཟ་ཁང་ནང་མི་གསུམ་ཡོད་ར། ཨ་ནི་ང་ཚོ་བྱེད་ཀྱི་མེད་ལབ་ཡིན། དེ་ནི་ད་ང་ཚོ་འདིར།